ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་དཔེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་359་དེ་ཅིག་གཟིགས་ན་བསམས་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་359་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་བ། དེ་བཞིན་ད་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ཕེ་གི་ནང་ལ་ཏིག་དེ་རིགས་ཀྱི་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་ལབ་ན་ཨ་ནི་ཡང་དེ་དེ་ལྟ་མདང་དགོང་དེ་ལྟ་སྤྱི་ཟླ་5་པ་གི་ཚེས་17་གྱི་ཉིན་དེ་ཚོ་ལ་ཨ་ནི་ཡང་དེ་ལྟ་ར་ཤི་ཡའི་ངོས་ནས་ཡང་འགོ་ནས་ཚུགས་དེ་རེད། ད་ཡུཀ་རེན་གྱི་དེ་རེད། ད་ལྟ་རྒྱལ་ས་ཀིབ་ཅིག་རེད། ཨ་ནི་དེ་མཉམ་དེ་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་དུས་དེ་རེད། ཡུཀ་རེན་གྱི་མཚོ་གི་གྲུ་ཁ་ད་ལྟ་དེ་ང་ཚོ་གྲོང་ཁྱེར་གལ་ཆེ་ད་ལྟ་ཨོ་ཌི་ས་ཡོད་བ། འོ་ད་ཡང་དེ་ཚོ་ནང་ལ་དེ་ལྟ་ཡང་མདང་དགོང་དེ་ཚོ་གཏོར་སྐྱོན་ཤུགས་ཆེ་བོ་ཞིག་ག་ད་བཏང་ཡང་ཅིག་ཆགས་བསྡད་འདུག་བ། འོ་དེ་གཏོར་སྐྱོན་དེ་གི་ནང་ལོགས་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ག་རེ་ཟེར་དེ། ད་གྲོང་ཁྱེར་ཨོ་ཌི་ས་ནང་ལོགས་ལ་ཨ་ནི་མི་གཅིག་གྲོངས་འགྲོ་ཡ་འདྲ་བོ་དང་ཡང་མིན་ན་མི་གཉིས་ཙམ་གང་དེ་འདྲ་རྨས་སྐྱོན་ཕོག་ཡ་དེ་འདྲའི་གང་ལྟར་ཡང་ཕེ་གནས་ཚུལ་སོགས་ཅིག་ད་ལྟ་མདང་དགོང་དང་ཡོང་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མིན་ན་ད་གང་ལྟར་ང་ཚོ་མདང་དགོང་དང་དེ་རིང་གི་ནང་ལ་ཡིན་ནའང་རེད། ཡང་མིན་ན་ད་ལྟའི་ཆ་ལ་ཕེ་དེ་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ཏིག་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན་ཨ་ནི་ད་དེ་ད་ལྟ་ཡང་ར་ཤི་ཡའི་ངོས་ནས་ཚུར་དེ་ད་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡིན་ནའང་རེད། ཡང་མིན་ན་དམིགས་སུ་བཀར་ཅིག་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་དེར་གྱི་གཏོར་སྐྱོན་བཏང་ཡིན་ད་གང་ལྟར་ཐབས་ཤེས་བྱས་འདུག་བ། འོ་ད་དེ་ད་ལྟའི་ཆར་ཞེ་པོ་ཞིག་གང་ལྟར་མང་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་སྤྱིར་བཏང་དེ་ལྟར་ང་ཚོ་ག་རེ་ཟེར་ད་ལྟ་ར་ཤི་ཡའི་ངོས་དེར་ཡུཀ་རེན་གྱི་དེར་གྲོང་ཁྱེར་ཆེ་ཁག་སོ་སོ་གཏོར་སྐྱོན་བཏང་ཡིན་ནའང་རེད། ཡང་མིན་ན་ད་ལྟ་རྒྱལ་ས་ཀིབ་ལ་གཏོར་སྐྱོན་བཏང་ཡ་ད་ལྟ་ཁ་སང་ཐོག་ད་མང་པོ་ཞེ་པོ་ཞིག་བྱུང་ཡོད་རེད་དེ། ཡིན་ན་དེ་གི་རྗེས་ལ་ཏིག་ཙམ་ཉུང་རུ་འགྲོ་ཡོད། ད་ལྟ་ར་ཤི་ཡའི་ངོས་ནས་རྦད་དེ་དམག་ས་ཁོ་རང་གི་ནང་ལ་ཤུགས་ཆེ་བོ་འཛིང་ཡས་དང་ཡང་མིན་ན་དམག་ས་ཁོ་རང་ནང་གཏོར་སྐྱོན་བཏང་ཡ་ཙམ་མ་གཏོགས་ཨ་ནི་དེ་འདྲ་གི་གྲོང་ཁྱེར་ཆེ་ཁག་འདྲ་བོ་དང་ཡང་མིན་ན་དམིགས་སུ་བཀར་ཅིག་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ཚོ་ལ་རྦད་དེ་ཞེ་པོ་གཏོར་ཡས་དེ་མཚམས་བཞག་ཡོད་རེད་དེ། ཡིན་ན་ཡང་ད་ལྟའི་ཆར་ད་དེ་ཡང་འགོ་ནས་ཡར་གང་ལྟར་ཁོང་ཚོ་ཡིས་ད་ཅིག་གཏོར་ཡས་འདྲ་བོ་འགོ་བཙུགས་འདུག་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ནའང་མིན་ན་གང་ལྟར་ད་ལྟའི་ཆར་ཡང་ར་ཤི་ཡའི་ངོས་ནས་ཏིག་གང་ལྟར་ད་ཐབས་ཇུས་ཀྱི་ཟུར་གང་ལྟར་གསར་བ་ཞིག་བཏིང་ཡོང་གི་རེད་བ། ཨ་ནི་ད་དེ་གི་ཐབས་ཇུས་དེ་ཡང་དེ་ལྟར་མདང་དགོང་དང་ད་ངའི་བརྙན་ཐུང་དེ་ད་358་དེ་ཚོ་ནང་བཤད་པ་ནང་ལྟར་གྱི་ཨ་ནི་ད་གང་ལྟར་ད་ལྟའི་ཆར་ར་ཤི་ཡ་ལ་ཏིག་གང་ལྟར་ཞེད་སྣང་གི་བཟོ་འདྲ་འདྲ་བོ་དང་ཡང་མིན་ན་ཁོང་ཚོ་ལ་ད་དོགས་པ་ཞེ་པོ་ཅིག་ད་དོགས་པ་ག་རེ་ལབ་ན་ཨ་ནི་ད་ད་ལན་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་འདྲ་བོ་ད་ཡང་སྙིང་ག་འདྲ་འདྲ་བོ་ཞིག་ཡོད་རེད་ཟེར་བ། ཨ་ནི་དེ་འཛིང་ཡས་དེ་ཞེད་སྣང་ཚ་བོ་ག་རེ་ཡོད་ཟེར་བ། ཨ་ནི་དེ་འཛིང་ཡས་དེ་གི་ནང་ལོགས་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་དེ་འདྲ་གི་ད་གྲ་སྒྲིག་འདྲ་བོ་ཡིན་ན་རེད། ཡང་མིན་དེ་འདྲའི་འཆར་གཞི་ཞེད་སྣང་ཚ་བོ་ག་རེ་འདྲ་བོ་ཞིག་བཏིང་ཡས་ལབ་མཁན་དེ་ག་ལ་ད་ཁོང་ཚོ་དོགས་པ་བཟོ་འདྲ་ཡིན་ན་ཡང་མིན་ཞེད་སྣང་ཞེ་པོ་ཞིག་གང་ལྟར་ད་ལྟའི་ཆ་ལ་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་གི་དོགས་པ་དང་ཞེད་སྣང་ཅིག་ལ་བརྟེན་རྗེས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡང་ར་ཤི་ཡའི་ངོས་ནས་ཨ་ནི་འགོ་ནས་དེ་ལྟར་ང་ཚོ་ཡུཀ་རེན་གྱི་དེ་འདྲའི་གྲོང་ཁྱེར་ཆེ་ཁག་ཚོ་ཨ་ནི་དམིགས་སུ་བཀར་ཅིག་ད་ལྟ་ཡུཀ་རེན་རྒྱལ་ས་ཀིབ་ལ་ཉི་མ་ཉི་མ་ལ་གཏོར་སྐྱོན་བཏང་རྗེས་ཨ་ནི་གང་ལྟར་ཕ་གིའི་ནང་ལ་ད་ཏིག་གང་ལྟར་འཆར་གཞི་དེ་ཚོ་ལ་གང་ལྟར་ཏིག་ད། ག་ལ་ང་ཚོ་དཀྲུག་ཡས་བཟོ་འདྲ་ཡིན་ནའང་རེད། ཡང་མིན་འཆར་གཞི་དེ་ཚོ་ལ་ཏིག་གང་ལྟར་དཀའ་ངལ་སྤྲད་ཆེད་དུ་ཨ་ནི་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡས་དེ་འདྲ་བྱེད་ཀྱི་ཡོད་ད་ན་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་རེད། གང་ལྟར་ད་ད་ལྟ་མདང་དགོང་དུ་གང་ལྟར་ད་ཉི་མ་གང་ལྟར་རྦད་དེ་གཉིས་གསུམ་གྱི་རིང་ལ་གང་ལྟར་ར་ཤི་ཡའི་ངོས་ནས་མུ་མཐུད་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་གཏོར་སྐྱོན་ཅིག་བཏང་བསྡད་ཡོད་རེད་བ། ཨ་ནི་དེའི་གཏོར་སྐྱོན་བཏང་ཡ་དེའི་ནང་ལོགས་ད་ང་ཚོ་ནམ་རྒྱུན་དང་མ་འདྲ་བ་ཏིག་གང་མཚོན་ཆ་དེ་ཚོ་ཡང་རྦད་དེ་ཞེད་སྣང་ཚ་བོ་དེ་ཚོ་བེད་སྤྱོད་བྱས་ཡོང་གི་རེད་བ། ད་དེ་ཡང་ད་ལྟ་ཁ་སང་དུ་ད་གཏོར་སྐྱོན་བཏང་ཁ་ཤས་ད་མཚོན་ཆ་ད་གལ་ཆེ་ཤོས་ད་ལྟ་ཁོང་ཚོ་གི་ངོས་ནས་ད་ལྟ་ང་ཚོ་མི་མེད་གནམ་གྲུ་ལབ་དགོས་རེད། ཡང་མིན་ན་ང་ཚོ་ཨིན་ཇི་སྐད་ནས་ཌོ་རོན་ལབ་དགོས་རེད་བ། ཨ་ནི་དེ་གི་ཌོ་རོན་དེ་ཡང་ད་ལྟ་ང་ཚོ་ཨི་རན་གྱི་ངོས་ནས་ཕར་ར་ཤི་ཡ་ལ་བཙོང་རྒྱུ་དེ་ད་ཞེ་པོ་ཅིག་གང་ལྟར་བེད་སྤྱོད་ཅིག་བྱེད་བསྡད་ཀྱི་ཡོད་རེད་དེ། ཡིན་ན་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཌོ་རོན་ཙམ་མ་ཡིན་པ་ཨ་ནི་ད་དེ་མཚོན་ཆ་གཏོར་སྐྱོན་ཤུགས་ཆེ་རུ་བཏང་ནས་ད་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་ཁུ་རུ་སི་མི་སེལ་ལབ་ཅིག་ལས་ཡང་མིན་ན་ད་བེ་ལི་སི་ཊིག་མི་སེལ་ལབ་མཁན་འདུག་བ། འོ་དེ་ཚོ་བེད་སྤྱོད་བྱེད་ཀྱི་རེད་བ། ཨ་ནི་དེ་ཚོ་ཙམ་མ་ཡིན་པ་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་ར་ཤི་ཡ་ལ་ཡོད་རྒྱུ་དེ་རིགས་ད་གང་ལྟར་ཡར་ཐོན་ཆེ་ཤོས་ཀྱི་མཚོན་ཆ་དེ་འདྲ་ཧའི་པར་སོ་ནིག་ཀིན་ཛལ་ཡང་གང་ལྟར་ཁོང་ཚོས་ད་ལྟའི་ཆ་ལ་གང་ལྟར་ད་བེད་སྤྱོད་བྱས་ཏེ་ཚུར་ཡུཀ་རེན་ལ་གཏོར་སྐྱོན་ཞིག་བཏང་ཡོང་གི་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་གང་ལྟར་ད་འཆར་གཞི་གསར་བ་བཟོ་འདྲ་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་ངོས་ནས་གང་ལྟར་ཐབས་ཇུས་གསར་བ་རེ་ཞིག་འཐེན་གྱི་ཡོད་དེ་ཨ་ནི་ད་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་དེ་ལྟར་མདང་དགོང་དེ་ལྟར་སྤྱི་ཟླ་5་པ་གི་ཚེས་17་གྱི་ནང་ལ་དེ་ལྟར་ར་ཤི་ཡའི་ངོས་ནས་དེ་ལྟར་ཡུཀ་རེན་ལ་ཚུར་གཏོར་སྐྱོན་བཏང་ཡ་དེ་དང་འབྲེལ་བའི་ཐོག་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཅིག་ད་དེའི་གཏོར་སྐྱོན་བཏང་ཡ་དེ་ནང་ལོགས་ཡང་ཕའི་ནང་གཏོར་སྐྱོན་ཞེ་པོ་དེར་ཐེབས་པའི་དེ་འདྲ་གནས་ཚུལ་ཟེར་མཁན་མི་འདུག་རེད་བ། ད་དེ་ཡང་དེ་ལྟར་སྤྱིར་བཏང་དེ་ལྟར་ཡུཀ་རེན་ལྷོ་གི་དེ་ལྟར་གྲོང་ཁྱེར་ཨོ་ཌི་ས་ནང་ལ་མི་གཅིག་ཙམ་དང་ག་ད་མི་གཉིས་ལ་རྨས་སྐྱོན་ཕོག་ཡ་ཙམ་མ་གཏོགས་ཨ་ནི་རྒྱལ་ས་ཀིབ་ནང་ལ་ཡང་ཞེ་པོ་དེ་འདྲ་གཏོར་ཡོད་པའི་དེ་འདྲ་གནས་ཚུལ་ཟེར་མཁན་དམིགས་བསལ་ཞིག་གང་ཡང་མི་འདུག་རེད་བ། ཨ་ནི་དམིགས་སུ་བཀར་ཅིག་ད་ག་ད་ད་ལྟའི་ཆ་ལ་ཕའི་ད་ལྟ་རྒྱལ་ས་ཀིབ་ཀྱི་ནང་ལ་དེ་ལྟར་ད་ག་ད་ད་ལྟའི་ཆ་ལ་ཡུཀ་རེན་གྱི་ནས་ག་ད་གྲ་སྒྲིག་ཞེ་པོ་ཞིག་བྱེད་དེ་ད་གྲ་སྒྲིག་ག་རེ་བྱེད་ལབ་ན་ཨ་ནི་མཚོན་ཆ་བཀག་ཡི་ག་ད་མ་ལག་དེ་ཚོ་ཞེ་པོ་ཞིག་ག་ད་གྲ་སྒྲིག་བྱེད་དེ་ཡོད་རེད་བ། ཨ་ནི་དམིགས་སུ་བཀར་ཅིག་ད་མཚོན་ཆ་བཀག་ཡི་མ་ལག་དེ་ཡང་ད་ད་ལྟའི་ཆ་ལ་ག་ད་ཡུཀ་རེན་ལ་ཏིག་ཟེར་ད་ ད་ལྟ་ཨ་རི་གི་དེ་རེད་ཟེར་རྒྱུ་དེ་ད་ལྟ་པེ་ཊི་རི་ཡོཊ་སིས་ཊམ་ལབ་མཁན་དེ་ཏིག་ཏིག་གང་ལྟར་ཡར་ལྡན་བྱུང་ཡང་དེའི་ཞེད་སྣང་ཚ་པོ་ཡང་ད་ད་ལྟའི་ཆ་ལ་ཨ་རི་ངོས་ནས་བཏང་ཚར་བ། འོ་དེ་ཚོ་ངོས་ནས་ད་གང་ལྟར་ད་ལྟའི་ཆ་ལ་ཕི་ནང་ལ་ད་ཞེ་པོ་ཞིག་བཀག་ཡ་ཡང་མ་དེ་ཚོ་ཡིན་ན་གང་ལྟར་ཞེ་པོ་ཞིག་གང་ལྟར་གྲ་སྒྲིག་བྱེད་རོགས་ཅིག་ཆགས་བསྡད་འདུག་འོ་དེ་ར་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་དེ་ད་སྤྱི་ཟླ་5་པ་གི་ཚེས་17་གྱི་གཏོར་ཡ་དང་འབྲེལ་བ་གི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ཕེབས་ཏེ་ད་དམག་ས་གི་ནང་ལ་ཡང་དེ་འདྲ་དམིགས་བསལ་གྱི་ད་གནས་ཚུལ་གལ་ཆེ་བོ་འདྲ་བོ་ཡིན་ནའང་རེད། ཡང་དམིགས་བསལ་གྱི་དེ་འདྲ་འགྱུར་བ་གསར་བ་འདྲ་ད་ཅིག་གལ་སླེབས་ཀྱི་མི་འདུག་འོ་དེ་འདྲ་སོང་ཙང་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ད་ལྟ་ཡ་ཅིག་མ་གཏོགས་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་ནང་ལ་དམིགས་བསལ་ཅིག་གལ་བཤད་ཡ་ཅིག་མི་འདུག་དེ་བྱས་ད་དེ་མིན་དེ་མཉམ་དུ་ན་ཡང་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་གི་སྐོར་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་དེ་ད་མདང་དགོང་མ་ཡིན་པ་ཁ་སང་དེ་ད་སྤྱི་ཟླ་5་པ་གི་དེ་ད་ཚེས་16་གི་ཉིན་དེ་ལ་ཨ་ནི་དེ་ད་ར་ཤི་ཡས་ངོས་ནས་དེ་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་ཞེ་པོ་གཏོར་སྐྱོན་བཏང་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་གི་ནང་ལོགས་དེ་ད་ར་ཤི་ཡས་དེ་འདྲའི་ཡར་ལྡན་ཆེ་ཤོས་ཀྱི་མཚོན་ཆ་དེ་ད་ཧའི་པར་སོ་ནིག་མི་སེལ་གྱི་ངོས་ནས་ཨ་ནི་ད་དེ་འདྲ་ཨ་རི་གི་དེ་འདྲའི་མཚོན་ཆ་བཀག་ཉར་གྱི་མ་ལག་གལ་ཆེ་བོ་དེ་ད་པེ་ཊི་རི་ཡོཊ་སིས་ཊམ་ལ་གང་ལྟར་གཏོར་སྐྱོན་བཏང་ཡོང་དེ་འདྲ་གནས་ཚུལ་ཞེ་པོ་ཞིག་གང་ལྟར་མདང་དགོང་འདྲ་བ་ཅིག་ཐོན་སོང་རེད་བ། ཨ་ནི་དེ་གནས་ཚུལ་ཐོན་དེའི་སྒང་ལ་ད་དེ་འདྲ་ར་ཤི་ཡའི་ངོས་ནས་ག་ལ་གང་འཚམ་གཏོར་ཡིན་ཞིག་ལབ་བསྡད་ཀྱི་རེད། ཨ་ནི་ཨ་རིའི་ངོས་ནས་ད་གང་ལྟར་ཞེ་པོ་གཏོར་མེད་གང་ལྟར་དེ་ལ་ཏིས་ད་ང་ཚོ་རྨས་སྐྱོན་བཟོ་འདྲ་ཆུང་ཆུང་ཞིག་ཕོག་ཡོད་དེ་འདྲའི་ཁས་ལེན་བཟོ་འདྲ་ཞིག་ཨ་རིས་བྱེད་བསྡད་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ཡུཀ་རེན་གྱི་ངོས་ནས་ཡང་དེ་འདྲ་རྩ་བ་ནས་གཏོར་ཡོད་མ་རེད་ཟེར་ནས་ཁས་ལེན་ཁོ་རང་ཅིག་གང་ལྟར་བྱེད་བསྡད་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ད་སྤྱིར་བཏང་དེ་ད་མདང་དགོང་ད་དེའི་སྒང་ལ་རྦད་དེ་གང་ལྟར་བསམ་ཚུལ་བཤད་མཁན་འདྲ་མ་འདྲ་ཡོང་བ་བརྟེན་བྱས་དེ་འདྲ་ཞེ་དྲག་གནས་ཚུལ་གསལ་བོ་ཞིག་ཡོད་མ་རེད་དེ། ཡིན་ན་ད་དེ་རིང་དུ་ད་དེ་གང་ལྟར་གནས་ཚུལ་གསལ་བོ་འདྲ་ཅིག་ཡོང་འདུག་བ། ཨ་ནི་ད་དེའི་གནས་ཚུལ་གསལ་བོ་དེ་ག་རེ་ཡོང་གི་ལབ་ན། ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་མདང་དགོང་དུ་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་མཚོན་ཆ་དེ་གི་ངོས་ནས་ཨ་ནི་ད་ལྟ་ཨ་རི་གི་དེ་འདྲའི་མཚོན་ཆ་བཀག་ཉར་གྱི་མ་ལག་དེ་ལ་གང་ལྟར་གཏོར་བའི་ཆ་100%་གཏོར་ཡིན་ས་ད་དེ་གང་ལྟར་ཡུཀ་རེན་གྱིས་ཁས་ལེན་བྱས་ན་མ་བྱས་ན་གང་ལྟར་གཏོར་བའི་ཆ་ད་གཏོར་ཤག་རེད་བ། ཡིན་ན་དེ་ཞེད་སྣང་ཚ་པོ་དེ་གས་གཏོར་ཡིན་ས་མ་རེད་བ། ད་དེ་ཞེད་སྣང་ཚ་པོ་གཏོར་བའི་གནད་འགག་ག་པར་ཐུག་འདུག་ལབ་ན། ཨ་ནི་ད་དེ་དེ་རིང་དེ་ད་སྤྱི་ཟླ་དེ་ད་ང་ཚོ་ག་རེ་ཟེར་ན་5་པ་གི་དེ་ད་ཚེས་ད་ད་18་ཙམ་ནང་ལ་ད་ད་ཡུཀ་རེན་གྱི་དེ་ད་ང་ཚོ་ག་རེ་ཟེར་དེ་ད་ད་དམག་མིའི་ལས་ཁུངས་ངོས་ནས་ཁོང་ཚོ་ངོས་ནས་ད་མར་ཁྱབ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ད་ཨ་རིས་གང་ལྟར་བཏང་རྒྱུ་དེ་འདྲ་གི་ད་མཚོན་ཆ་བཀག་ཉར་གྱི་མ་ལག་དེ་འདྲ་པེ་ཊི་རི་ཡོཊ་སིས་ཊམ་ལབ་མཁན་དེ་ད་རུང་ན་གང་ལྟར་ལས་ཀ་ཁྲག་ཁྲག་བྱེད་ཐུབ་ཀྱི་ཡོད་ལབ་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་གཏོར་རེ་ད་གཏོར་ཡ་དེ་ཡིན་ན་ལས་ཀ་ད་རུང་ཁྲག་ཁྲག་བྱེད་ཐུབ་ཀྱི་ལབ་མཁན་དེ་འདྲ་ཡི་གང་ལྟར་རྣམ་འགྱུར་བསྟན་པའི་སྐབས་སུ་ཨ་ནི་ཆུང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 ་ཞིག་ད་གང་ལྟར་གཏོར་ཡིན་ས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ག་རེ་ཟེར་དེ་ད་ད་ར་ཤི་ཡའི་དེ་རེད་ད་དེ་ད་མཚོན་ཆ་ཞེད་སྣང་ཚ་པོ་ཧའི་པར་སོ་ནིག་མི་སེལ་གྱི་ངོས་ནས་ཨ་ནི་དེ་ད་ད་ང་ཚོ་ཨ་རི་གི་དེ་འདྲ་གི་མཚོན་ཆ་བཀག་ཉར་གྱི་མ་ལག་དེ་ད་པེ་ཊི་རི་ཡོཊ་སིས་ཊམ་ལ་གང་ལྟར་ག་ལ་གང་འཚམ་ཅིག་གང་ལྟར་དེ་ད་ག་ལ་གང་འཚམ་ལ་ནས་གང་ལྟར་ཆུང་ཆུང་ཅིག་ད་གཏོར་སྐྱོན་ཅིག་བཏང་ཡིན་ས་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡིན་དེ་རེད་ད་ང་ཚོ་བརྙན་ཐུང་གི་ཟུར་ཡང་དེ་གང་ལྟར་ད་ཕར་ལྟ་ཡ་བཟོ་ཞིག་ཡོད་རེད་བ། ད་དེ་ག་འདྲ་ལབ་ན། ཨ་ནི་ད་དང་པོ་དེ་ལ་ཕར་ད་ལྟ་ར་ཤི་ཡའི་ངོས་ནས་ད་མཚོན་ཆ་ཞེད་སྣང་ཚ་པོ་ཞེ་པོ་ཅིག་གང་ལྟར་རྒྱལ་ས་ཀིབ་ལ་གཡུག་གི་རེད་བ། འོ་དེ་གཡུག་པའི་སྐབས་སུ་ཨ་ནི་ད་ལྟ་ཡུཀ་རེན་གྱི་ད་ལྟ་རྒྱལ་ས་ཀིབ་ནང་དུ་ཡུཀ་རེན་གྱི་ད་ལྟ་དམག་མིའི་ངོས་ནས་གང་ལྟར་བར་སྣང་ལ་མཚོན་ཆ་ཞེ་པོ་ཅིག་བཏང་གི་རེད་བ། འོ་དེའི་བར་སྣང་དེ་ཚོ་མཚོན་ཆ་ག་རེ་བཏང་ན་ཨ་ནི་ར་ཤི་ཡའི་མཚོན་ཆ་བཀག་ཉར་ཚོ་བཏང་གི་ཡོད་རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་ད་གློ་བུར་དུ་ལབ་རེད་མ་གང་ལྟར་ཧོབ་དེ་ཅིག་ལ་ཨ་ནི་གང་ལྟར་ཡུཀ་རེན་གྱི་ད་ལྟ་མཚོན་ཆ་བཏང་ས་གི་ས་ཆ་དེ་འདྲ་ཅིག་ནི་གང་ལྟར་ཏིག་ཙམ་ང་ཚོ་མེ་གི་བཟོ་འདྲ་ཅིག་གང་ལྟར་ཤུགས་ཆེ་བོ་ཅིག་ཡ་གང་ལྟར་ད་འཐོར་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་ད་དེ་ད་ལྟའི་ཆ་ལ་ག་རེ་འགྲེལ་བཤད་རྒྱག་ལབ་ན་ཨ་ནི་ད་སྤྱིར་བཏང་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་ཨ་རི་གི་དེ་འདྲ་གི་ད་མཚོན་ཆ་བཀག་ཉར་གྱི་མ་ལག་དེ་འདྲ་པེ་ཊི་རི་ཡོཊ་སིས་ཊམ་བེད་སྤྱོད་བྱས་བྱས་ར་ཤི་ཡའི་མཚོན་ཆ་མང་པོ་ཞེ་པོ་ཅིག་བར་སྣང་ལ་བཀག་ཡ་རེད་དེ་ད་བཀག་མ་གཏོར་ཡ་རེད་དེ། ཡིན་ན་ད་ལྟ་ར་ཤི་ཡས་བཏང་རྒྱུ་དེ་ཧའི་པར་སོ་ནིག་མི་སེལ་དེ་འདྲ་ཅིག་བཀག་མ་ཐུབ་ལ་བརྟེན་བྱས་ཨ་ནི་ད་དེ་ཕར་ད་ལྟ་དེ་གི་ད་ལྟ་ཨ་རི་གི་མཚོན་ཆ་བཀག་ཉར་མ་ལག་དེ་ད་པེ་ཊི་རི་ཡོཊ་སིས་ཊམ་ལ་འཁེལ་བྱས་ཨ་ནི་འཐོར་ར་རེད་དོ་དེ་འདྲའི་གང་ལྟར་ད་འགྲེལ་བཤད་ད་ལྟ་དེ་བརྙན་ཐུང་དེ་འདྲ་ཅིག་གང་ལྟར་བརྒྱབ་བསྡད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ན་མིན་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲའི་གང་ལྟར་ཕར་ད་གནས་ཚུལ་སོགས་ཏིག་ཙམ་ཡོད་འགྲོ་ཡིན་ན་ཡང་དེ་འདྲའི་གི་ད་ཅིག་ཡོང་བསྡད་འདུག་བ། འོ་དེ་གི་ཤུགས་ལ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་ལྟ་ཁ་སང་དུ་ལབ་དགོས་ད་གང་ལྟར་ད་ལྟ་དེ་ག་རེ་ཟེར་ད་ལྟ་ར་ཤི་ཡའི་ངོས་ནས་ད་དེ་འདྲའི་གི་ད་ལྟ་ཧའི་པར་སོ་ནིག་མི་སེལ་ལབ་མཁན་བཟོ་ཚར་རེད་རྗེས་ད་ག་རང་ལ་ད་ཁོང་ཚོ་ངོས་ནས་དེ་མཚོན་ཆ་དེ་ལ་འགྲེལ་བཤད་རྒྱག་སྟངས་དེ་དཔེ་ཞེད་སྣང་ཚ་པོ་རྒྱག་གི་ཡོད་རེད། ད་དེ་མཚོན་ཆ་དེ་སུ་གང་ཞིག་བཀག་ཐུབ་ཀྱི་མ་རེད། ཨ་ནི་དེ་གང་ལྟར་དཔེ་དེ་ད་གང་ལྟར་དེ་བཀག་ཐུབ་མཁན་དེ་རིགས་མཚོན་ཆ་དེ་དུས་ཆ་ལ་འཛམ་གླིང་ནང་ལ་རྒྱལ་ཁབ་སུ་གང་ཅིག་ལ་ཡོད་མ་རེད་ཟེར་དེ་འདྲའི་གང་ལྟར་ད་ཅིག་ད་ང་ཚོ་སྐད་ཆ་ཐད་ཀར་ཤོད་འབོར་ཤོར་མང་པོ་བཤད་རེད་བ། འོ་དེ་བཤད་པ་ནང་ལྟར་གྱི་ཡང་མདང་དགོང་དུ་དེ་གི་རྗེན་པའི་ད་གང་ལྟར་དེ་བཤད་པ་ནང་ལྟར་གྱི་ཕའི་ནང་ལ་ཁོས་དེ་ལས་ཀ་རེ་བྱེད་ཀྱི་ཡོད་ཡང་རྣམ་འགྱུར་སོགས་ཅིག་དེ་བསྟན་རེད་བ། ཨ་ནི་ཡང་དེ་ལ་ཡི་སྐབས་སུ་ཡང་དེ་ལྟར་ཨ་རི་གི་མཚོན་ཆ་དེ་འདྲ་མཚོན་ཆ་བཀག་ཉར་གྱི་མ་ལག་པེ་ཊི་རི་ཡོཊ་སིས་ཊམ་ལབ་མཁན་ལ་ཞེ་པོ་སྐྱོ་བོ་ཡིན་པ་དེ་གས་ཁྱབ་ཀྱི་ཡོད་མ་རེད། དེ་སྐབས་སུ་ཡང་ཁ་སང་དུ་ད་ལྟ་དེའི་མཚོན་ཆ་དེ་བེད་སྤྱོད་བྱས་རྗེས་ཨ་ནི་དེ་འདྲ་ར་ཤི་ཡའི་མཚོན་ཆ་ཞེད་སྣང་ཚ་པོ་དེ་འདྲ་ཧའི་པར་སོ་ནིག་མི་སེལ་ལབ་མཁན་དེ་ཐེངས་མ་ཞིག་གཏོར་བར་སྣང་ལ་རེད་བ། འོ་དེ་ཚོ་ཤུགས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་པ་ད་གནས་ཚུལ་དེ་ཏིས་ཁ་ལོ་ད་རྙོག་དྲ་ཚ་རུ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད། ད་རྙོག་དྲ་ཚ་རུ་ག་འགྲོ་ལབ་ན། ད་དཔེར་ན་ད་ལྟའི་ཆར་ད་ལྟ་གནས་ཚུལ་ཡོད་ཤེས་པ་ཁ་ཤས་ཀྱིས་ད་ལྟ་ད་ང་ཚོ་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་ད་མཚོན་ཆ་ཡར་ལྡན་ཅན་དེ་ལ་ད་གང་ལྟར་བསམ་ཚུལ་ད་དེ་གསར་བ་འདྲ་ག་རེ་ལབ་ཟེར་ན། ད་གསར་བ་ག་རེ་ལབ་ན་ཨ་ལས་ད་ད་ལྟའི་ཆར་ཕལ་ཆེར་ད་ལྟ་ར་ཤི་ཡའི་མཚོན་ཆ་ཞེད་སྣང་ཚ་པོ་ད་ལྟ་ཧའི་པར་སོ་ནིག་མི་སེལ་ལབ་མཁན་དེ་ད་ལྟ་དཔེ་དེ་ར་ཤི་ཡ་ཁོ་རང་གི་ངོས་ནས་དེ་རིགས་འགྲེལ་བཤད་རྒྱག་པ་ནང་ལྟར་གྱི་ཞེད་སྣང་ཚ་པོ་དེ་ད་གས་མི་འདུག་ད་དེ་ཞེད་སྣང་ཚ་པོ་མེད་པ་ག་རེ་ཟེར་ན་ཨ་ནི་ཨ་རི་གི་མཚོན་ཆ་ད་ལྟ་པེ་ཊི་རི་ཡོཊ་སིས་ཊམ་ངོས་ནས་དེ་གཏོར་ཐུབ་ད་དོ་དེ་འདྲའི་གང་ལྟར་ཡང་རྒྱུ་མཚན་བཤད་དེ་རེད་བ། ཡང་དེ་བཤད་ཚར་རྗེས་ལ་ཡང་མདང་དགོང་དུ་ ཧའི་པར་སོ་ནིག་དེ་གི་ཡང་ཕེ་ཨ་རི་གི་དེ་འདྲའི་མཚོན་ཆ་དེ་འདྲ་ག་རེ་ཟེར་འགག་ཉེན་མ་ལག་དང་པེ་ཊྲི་ཡོཊ་སིས་ཊེམ་ལ་གཏོར་སྐྱོན་སོགས་བཏང་སྐབས་སུ་ཡང་དེའི་ཚབ་མཚུངས་དེ་འགྱུར་བ་འགྲོ་ཉེན་ར་ཡི་ག་ད་ཆགས་དེ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ནས་ངའི་གནས་ཚུལ་གི་འདི་གི་མཚོན་ཆ་ཚོ་ག་ཚོད་ཀྱི་ནུས་པ་ཡིན་མིན་དུ་ད་ད་རུང་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་རེད་བ་ཅིག་ཆགས་དེ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ནས་ག་ད་ད་དེ་འདྲ་ང་ཚོ་ག་རེ་ཟེར་ད་མདང་དགོང་དུ་ད་ད་དེ་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ང་ཚོ་ག་རེ་ཟེར་ད་པེ་ཊྲི་ཡོཊ་སིས་ཊེམ་ད་གཏོར་སྐྱོན་བཏང་ང་དང་འབྲེལ་བ་ཅིག་གུ་ལ་ད་དེ་འདྲ་འདྲ་བ་ཅིག་ཆགས་དེ་རེད་བ། དེ་ཅང་ད་དེ་མིན་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དུ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཁ་སང་དེ་བ་ར་ད་ལྟ་ང་ཚོ་དབྱིན་ཇི་གི་ངོས་ནས་དེ་རིང་གི་ཁྱབ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་དེ་ད་ལྟ་དབྱིན་ཇི་གི་ངོས་ནས་ག་ད་དེ་རིང་ཕར་ཐག་རིང་པོ་ལ་གཏོར་ཐུབ་མཁན་གྱི་དེ་འདྲའི་མཚོན་ཆ་དེ་འདྲ་དབྱིན་ཇི་གི་ཟེར་རྒྱུ་དེ་འདྲ་མཚོན་ཆ་ང་ཚོ་ག་རེ་ཟེར་ད་དེ་སི་ཊོམ་ཤེ་ཌོ་མི་སེལ་ལབ་མཁན་དེ་ཕར་ད་ཡུཀ་རེན་ལ་བཏང་སོང་ང་། འོ་དེ་བཏང་ཚར་རིགས་རྗེས་ལ་ད་ད་ལྟའི་ཆར་ད་ད་ཧྥ་རན་སི་ངོས་ནས་ད་བཏང་ད་ག་ད་དེ་ག་ད་ཕའི་ཐག་གཅོད་སོར་བྱེད་དེ་གི་ད་ད་དང་པོ་ད་ད་དེ་ཧྥ་རན་སི་གི་ད་ད་ཧྥ་རན་སི་སྲིད་འཛིན་མེག་རོན་ལ་དེ་འདྲ་གི་ད་བཅར་འདྲི་བྱས་ཅིག་ནང་ལ་ཨ་ནི་མེག་རོན་གྱིས་ད་དེ་འདྲ་བཏང་ཡིན་པའི་ཁས་ལེན་སོར་བྱས་ཡོད། ད་ག་རེ་བཏང་གི་ལབ་ན་ད་དེ་ད་ད་ང་ཚོ་ཧྥ་རན་སི་གི་དེ་འདྲ་ཕར་ཐག་རིང་པོ་ལ་གཏོར་ཐུབ་མཁན་གྱི་མཚོན་ཆ་དེ་ད་ང་ཚོ་སི་ཀལཔ་ལབ་འདུག་སི་ཀལཔ་AG་འདྲ་བོ་ཅིག་ལབ་དུས་སི་ཀལཔ་ཨི་ཀོ་འདྲ་དེ་འདྲ་ཅིག་ལབ་དུས་རུ་བ། འོ་དེའི་མཚོན་ཆ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕ་ཨ་ད་གང་ཟེར་དེ་ང་ཚོ་ད་ཡུཀ་རེན་ལ་བཏང་གི་ལབ་རུ་བ། འོ་དེ་ཚོ་ཤུགས་ལ་ད་གང་ད་ད་ལྟའི་ཆ་ལ་ད་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་གང་ད་ད་ར་ཤི་ཡའི་དེ་རིགས་ཀྱི་སྡིགས་ར་དང་ཉེན་བརྡ་ག་རེ་ཅིག་སྤྲད་ཀྱི་ཡིན་ན་མིན་ན་གང་ད་དེ་ལ་མ་འཛེམས་པའི་ཐོག་ནས་ད་གང་ལྟར་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཏེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་གང་ལྟར་བཏང་ཡ་དང་ཡང་མིན་ནུབ་ཕྱོགས་རྒྱལ་ཁབ་ཀྱི་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་གང་ལྟར་ད་དེ་དེ་རེད་ཤག་ང་ཚོ་ག་ལ་ད་དེ་ཕན་ཚུན་བར་ལ་ཞེ་པོ་ཞིག་གཏིང་འདེད་རྒྱུ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ག་ལབ་ན་ད་དཔེར་ན་ཁ་སང་དུ་བ་ད་ལྟ་དེ་ད་ལྟ་ཡུཀ་རེན་གྱི་ནས་དེ་རེད་ཀྱི་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ཊེང་དེ་བཏང་རོགས་བྱེད་ལ་དང་པོ་བཏང་ཉེ་པི་ཀན་པོ་རུ་ད་ག་ད་བཏང་ང་ལ་ཞེ་པོ་འཛེམ་འཛེམ་བྱེད་འདུག་བ། ཨ་ནི་དེའི་རྗེས་ལ་ད་ལྟ་པོ་ལན་ཚོ་ངོས་ནས་རྦད་དེ་ར་ཤི་ཡ་ལ་མ་བཟོད་ཡོད་ག་ད་བཏང་སོང་ཨ། ཨ་ནི་དེ་བཏང་ཚར་རེད་རྗེས་ལ་ཡང་ད་རྦད་དེ་འཇར་མ་ནི་གི་ནས་ག་ད་ད་བཏང་ཡ་སོ་རེད་དེ་ནས་གི་ད་ག་ད་ཕའི་འཆར་གཞི་འདྲ་བོ་བྱེད་འདུག་བ། ཨ་ནི་ད་ད་འཇར་མ་ནི་གི་བཏང་ཡ་འཆར་གཞི་བྱས་ན་ལམ་སང་འཇར་མ་ནི་བཏང་མ་སོང་རེད་བ། ཨ་ནི་ད་དེ་ཡང་མ་བཏང་ཡ་འཇར་མ་ནི་གི་ག་རེ་སྒུག་བསྡད་ལབ་ན་ཨ་ནི་དང་པོ་དེ་ལ་ཨ་རི་གིས་བཏང་དགོས་ཀྱི་ཟེར་བ། ཨ་ནི་གལ་སྲིད་ཨ་རི་གིས་བཏང་ཡ་ཐག་ཆོད་ན་ཨ་ནི་ང་ཚོ་འཇར་མ་ནི་བཏང་གི་དེ་རིང་སྐད་ཆ་འདྲ་བོ་ཅིག་གང་ལྟར་དེ་རིང་གི་བསམ་ཚུལ་ལ་བརྟེན་བྱས་ཨ་ནི་ཨ་རི་གི་ནས་ལམ་སང་ག་རེ་ཐག་གཅོད་བྱས་ལབ་ན་ཨ་ནི་ད་ལྟ་ཨ་རི་གི་ཊེང་དེ་ད་ལྟ་ང་ཚོ་ཨེམ་རན་1་ལབ་མཁན་དེ་ད་བཏང་ཡ་ལམ་སང་ད་དེ་སྐབས་སུ་ཨེམ་རན་2་ལབ་ཡ་ད་ཡིན་ན་རྗེས་ལ་འགྱུར་ན་གང་ལྟར་ཨེམ་རན་1་ལབ་མཁན་དེ་ད་རྙིང་པ་རུ་བཏང་གི་ལབ་རེད་བ། འོ་དེ་བཏང་ཡ་ཐག་གཅོད་ལམ་སང་བྱས་རེད་བ། ཨ་ནི་དེ་བྱས་ཚར་རྗེས་ལམ་སང་འཇར་མ་ནི་གིས་བཏང་ཡ་ཐག་གཅོད་བྱས་རེད་བ། འོ་དེ་ནང་ལྟར་གྱི་ད་ད་ལྟའི་ཆར་ད་ལྟ་དབྱིན་ཇི་གི་དེ་ད་རྦད་དེ་བཏང་ཚར་རྗེས་ལ་ད་ཧྥ་རན་སི་གི་ནས་བཏང་གི་ལབ་རེད་བ། ཨ་ནི་ད་ཧྥ་རན་སི་གི་རྗེས་ལ་ཡང་རྒྱལ་ཁབ་གཞན་མ་དེར་ཕར་ཅིག་ཡོང་སྲིད་རེད་འདུག་ང་ཚོ་ཕར་ཐག་རིང་པོར་བཏང་མཁན་ཕར་ཐག་རིང་པོ་གཏོར་ཐུབ་མཁན་དེར་མཚོན་ཆ་བཏང་མཁན་རྒྱལ་ཁབ་གཞན་མ་བརྒྱ་ཆ་100་ཅིག་ཡོང་སྲིད་ཟེར་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ནས་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཡང་གང་ལྟར་ཕར་ད་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་གང་ལྟར་ཉི་མ་ཉི་མ་ལ་ད་དེ་གང་ལྟར་ཤུགས་ཆེ་རུ་འགྲོ་ཡ་ལབ་དགོས་རེད་ཨམ་དེ་ཉི་མ་ཉི་མ་ལ་ད་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ད་ལྟ་ཤུགས་ཆེ་རུ་འགྲོ་ཡ་དང་ཞེད་སྣང་ཚ་རུ་འགྲོ་ཡ་དེ་ལ་གཞིགས་པའི་ཡང་དེ་ན་ར་ཤི་ཡའི་ངོས་ནས་ཚུར་ད་ལྟ་ད་ནུབ་ཕྱོགས་རྒྱལ་ཁབ་ལབ་དགོས་རེད་ཨམ་ད་ནེ་ཊོ་གི་རྒྱལ་ཁབ་ཚོ་ལ་ཡང་དེ་འདྲའི་ཁས་ལེན་གྱི་བཟོ་འདྲ་ད་ག་རེ་ལབ་དགོས་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མིན་ད་ལྟ་ཡང་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ཡང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ལ་ད་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ད་ལྟ་ངའི་བརྙན་ཐུང་ད་ལྟ་ག་རེ་ཟེར་དེ་358་ནང་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟ་མདང་དགོང་ད་ལྟ་ཕེ་ད་ལྟ་ཡུ་རོབ་ཀྱི་ནང་ལ་དེ་ཡུ་རོབ་ཀྱི་ད་ལྟ་རྒྱལ་ཁབ་40་ཙམ་དེ་གི་ཚོགས་འདུ་གལ་ཆེ་བོ་ཞིག་ང་ད་ཚོགས་ཀྱི་འདུག་ཟེར་སྐད་ཆ་ཞིག་བཤད་ཡོད་པ། ཨ་ནི་དམིགས་སུ་བཀར་ཏེ་དེ་ཚོགས་འདུ་དེ་གི་ནང་ལོགས་ད་ལྟ་ད་ང་ཚོ་རྦད་དེ་ད་ལྟ་ཟུར་དུ་ད་ལྟ་ད་དབྱིན་ཇི་དང་ད་ལྟ་ནེ་དར་ལན་གྱི་ངོས་ནས་དེ་རིང་གི་ད་དམག་གི་གནམ་གྲུ་ཡང་གང་ལྟར་ཕར་བཏང་ཡ་ཡིན་པའི་དེ་རིང་གང་ལྟར་ཐག་གཅོད་བཟོ་འདྲ་ཞིག་བྱེད་ཀྱི་འདུག་ཟེར་ནས་སྐད་ཆ་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་དེ་ད་ལྟ་རྒྱལ་ཁབ་40་དེ་དེ་གི་ངོས་ནས་ཨ་ནི་ཕར་ད་ལྟ་ཏིག་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡ་ཡིན་ནའང་རེད། ཡང་མིན་ན་ཕར་ཏིག་ར་ཤི་ཡ་ལ་གང་ལྟར་ད་ངོ་རྒོལ་བཟོ་འདྲ་བྱེད་ཆེད་དུ་ཨ་ནི་ཁོང་ཚོ་གི་ངོས་ནས་ཕར་ད་ང་ཚོ་གྲོས་འཆར་གྱི་བཟོ་འདྲ་གལ་ཆེ་བོ་ཞིག་ཁུར་ཡོང་གི་ཡོད་རེད་བ། ད་དེའི་མིང་ལ་ད་ང་ཚོ་གྲོས་འཆར་འགྲོ་དེ་མིང་ལ་དབྱིན་ཇིའི་སྐད་ནས་ཞུས་པ་ན་ག་རེ་བྱས་ན་ཨ་ནི་ཌེ་མེཇ་སེན་ལབ་ད། རེད་བ། ཨ་ནི་རྡོག་རྡོག་ཌེ་མེཇ་སེན་ལབ་ཡི་སྐབས་སུ་ད་ཁོང་ཚོའི་ངོས་ནས་ག་རེ་བྱེད་ཐབས་ཤེས་བྱེད་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡོད་རེད་བ། ད་དཔེར་ན་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཁ་ཤས་རྦད་དེ་རྦད་མི་བསྡད་ས་གནས་ས་མེད་པ་དེ་རེད་ཟེར་བཞག་ཡོད་རེད། ད་དེ་ང་ཚོ་གོ་ཚུལ་རེད་བ། འོ་དེའི་གཏོར་སྐྱོན་བཏང་རྒྱུ་ཚང་མ་ལ་གང་ལྟར་གུན་གསབ་100%་ར་ཤི་ཡས་སྤྲད་དགོས་རེད་ལབ་ནས་དེ་འདྲའི་གང་ལྟར་ད་ཕའི་ཡིག་ཆ་འདྲ་བོ་ཞིག་གང་ལྟར་ཁོང་ཚོ་གིས་ཁུར་ཡོང་བ་རེད། འོ་ཡང་མིན་ན་ཁོ་དེ་རིགས་ཀྱི་གྲོས་འཆར་འདྲ་ཁུར་ཡོང་རེད་བ། འོ་དེའི་སྒང་ལ་གང་ལྟར་ད་རྒྱལ་ཁབ་40་ངོས་ནས་གང་ལྟར་མཚན་རྟགས་རྒྱག་ག་ཡི་དེ་འདྲའི་གང་ལྟར་སྐད་ཆ་འདྲ་བོ་ཞིག་ད་དེ་འདྲའི་གང་ལྟར་གནས་ཚུལ་ཅིག་ཡོང་བསྡད་འདུག་རེད་བ། ཨ་ནི་དམིགས་སུ་བཀར་གྱི་གང་ལྟར་ཕའི་ནང་ལ་ཡོད་རྒྱུ་རྒྱལ་ཁབ་40་ད་ཞེ་གྲངས་ཅིག་རེད་བ། འོ་དེ་ཚོ་ནང་ནས་གང་ལྟར་མང་ང་དེ་གི་ངོས་རྒྱལ་ཁབ་མང་ང་དེ་ངོས་ནས་ཨ་ནི་དེ་ལ་མཚན་རྟགས་བརྒྱབ་བཞག་རེད་བ། ཨ་ནི་མཚན་རྟགས་བརྒྱབ་ཡོད་སྐབས་སུ་ད་རྡོག་རྡོག་བཤད་ན་གང་ལྟར་ཁོང་ཚོ་ངོས་ནས་ཡུཀ་རེན་ལ་རྒྱབ་སྐྱོར་དང་ཨ་ནི་ར་ཤི་ཡའི་ངོས་ནས་དེ་ལ་གུན་གསབ་སྤྲད་དགོས་ཡོད་ལབ་མཁན་དེ་ག་ལ་རྒྱབ་སྐྱོར་བྱས་པ་དེ་གསལ་པོ་གསལ་རྐྱང་ཅིག་ཆགས་ཀྱི་འདུག་བ། ཨ་ནི་དེ་མཉམ་དུ་ད་ང་ཚོ་རྒྱལ་ཁབ་གཉིས་ཀྱི་ངོས་ནས་ཡང་དེ་ལ་མཚན་རྟགས་བཟོ་འདྲ་གང་ཡང་བརྒྱབ་མི་འདུག་བ། ད་དེ་ཡང་ཕལ་ཆེར་གྱི་རྒྱལ་ཁབ་གཉིས་ལབ་ཡོད་སྐབས་སུ་ད་ཅིག་ད་ང་ཚོ་ལམ་སང་ཚོད་དཔག་ཐེབས་ཡ་ཅིག་ཆགས་དེ་ད་ཚོད་དཔག་ཐེབས་ཀྱི་ཉེན་རུ་ཆགས་དེ་ཡོད་རེད་བ། འོ་དེ་ཡང་ད་རྒྱལ་ཁབ་གཉིས་དེ་སུ་ཆགས་ཡོད་ཟེར་ན་ད་ཧང་ག་རི་དང་ད་ལྟ་དེ་ཕྱིར་ང་ཚོ་ཏར་ཀི་གཉིས་ཆགས་དེ་ཡོད་རེད་བ། རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་རེས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ལྟ་ང་ཚོ་ཡུ་རོབ་ཀྱི་རྒྱལ་ཁབ་ལབ་དགོས་རེད། ཡང་མིན་ནེ་ཊོ་གི་རྒྱལ་ཁབ་ཡང་མིན་ན་ད་ལྟ་ང་ཚོ་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་གི་ངོས་ནས་ག་ད་མཉམ་རུབ་ཀྱི་ཐོག་ནས་ཕར་ད་ལྟ་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་བཏང་ཡ་ཡིན་ན་རེད། ཡང་མིན་ན་ཕར་ར་ཤི་ཡ་ལ་ངོ་རྒོལ་སོགས་ག་རེ་ཅིག་བྱས་ཡིན་ན་དེའི་སྐབས་སུ་གང་ལྟར་ཧང་ག་རི་ཡ་དང་ཏུར་ཀི་ལ་ག་དུས་ན་དཀའ་ངལ་ཞེ་པོ་ཅིག་རེད། གང་ལྟར་ཁོ་གཉིས་ག་དུས་ན་གང་ལྟར་དེ་གང་ལྟར་ད་ག་ལབ་དེ་འདྲ་གི་མཉམ་རུབ་ཀྱི་དེ་རེད། ད་ཕར་ངོ་རྒོལ་བྱེད་ག་ལ་འཛུལ་ཡ་འདོད་པ་མེད་བཟོ་འདྲ་ཡིན་ན་རེད། ཡང་མིན་དེ་ལ་གང་ལྟར་དེ་བསམ་ཚུལ་སོགས་ལོགས་ཀ་མང་པོ་སླེབས་བསྡད་ཀྱི་རེད་བ། འོ་དེ་སླེབས་པ་ནང་ལྟར་གྱི་ཨ་ནི་ད་ད་ལན་ད་ལྟ་ཡང་དེ་གི་ག་ཚ་དེ་མཚན་རྟགས་དེ་ལ་ད་ལྟ་ཧང་ག་རི་ཡ་དང་ད་ལྟ་ཏུར་ཀི་གཉིས་ཀྱི་དེ་རིང་གི་མཚན་རྟགས་སོགས་ཅིག་གི་རྒྱབ་མི་འདུག་བ། ཨ་ནི་ད་དེ་ཉིད་དུ་དཔེར་ན་ད་ལྟ་དཔེར་ན་དེ་ཙམ་མ་ཡིན་པ་ཨ་ནི་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་སུའི་ཏན་དང་ད་ལྟ་ཧྥིན་ལན་གཉིས་དེ་ད་ལྟ་ད་ནེ་ཊོ་ལ་འཛུལ་བའི་སྐབས་སུ་ཡང་ད་གང་ལྟར་བཀག་སྡོམ་ཤུགས་ཆེ་ཤོས་དེ་ད་ཏུར་ཀི་དང་ཧང་ག་རི་གཉིས་ཀྱིས་བྱས་སོང་བ། ཁོ་གཉིས་གང་ལྟར་ད་འཛུལ་ཡ་ཁས་ལེན་དུ་ཚུར་བཅུག་ཡ་ལ་ཁས་ལེན་བྱེད་མ་སྲིད་དེ་འདྲའི་གང་ལྟར་ད་བསམ་ཚུལ་མང་པོ་དང་ཡང་མིན་ཁོ་གཉིས་ཀྱིས་ངོ་རྒོལ་ཤུགས་ཆེ་བོ་བྱས་སོང་བ། འོ་དེ་འདྲ་བ་ད་ད་ལྟའི་ཆ་ལ་བྱེད་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ད་ད་རུང་དེ་དང་འབྲེལ་ནས་ཐུང་ཐུང་བཤད་པ་ན་ཨ་ནི་ཧང་ག་རི་འདྲ་བོ་ཆ་བཞག་པ་ན་ད་ལྟ་ཧང་ག་རི་གི་ད་ལྟ་སྲིད་འཛིན་ད་ལྟ་ཝིག་ཏོར་ཨོར་པན་འདྲ་བོ་ཆ་བཞག་པ་ན་ཏིག་གང་ལྟར་པུ་ཏིན་ལ་ཉེ་བོ་ཡོད་རྒྱུ། ཨ་ནི་པུ་ཏིན་ལ་གང་ལྟར་ཏིག་གང་ལྟར་ད་ག་ལོ་ད་ཏིག་རྩིས་ཉེ་སོ་རེ་ཆགས་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཁོ་རང་ད་ལྟ་ཝིག་ཏོར་ཨོར་པན་ཁོ་རང་ད་ལྟ་ཧང་ག་རི་ཡི་ནང་ལ་ཡང་ཏིག་ཁོ་ཡི་སྲིད་ཇུས་འཛིན་སྟངས་ཡང་མིན་ཁོ་ཡི་ཕའི་སྟངས་འཛིན་བྱེད་སྟངས་ཏིག་པུ་ཏིན་འདྲ་བོ་ཞིག་ཡོད་དོ་དོ་བཤད་ན་ཁོ་རང་ཡང་རྦད་དེ་ད་སྲིད་དབང་གི་ཅི་རུང་བཟོ་རུ་མཚམས་མཚམས་དེ་འདྲ་བྱེད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཁོ་ཕ་གང་ལྟར་འདི་ག་རེ་ཟ་དེ་ར་ཤི་ཡའི་ལམ་སང་དེ་རིང་ངོ་རྒོལ་བྱས་ཨ་ནི་པུ་ཏིན་ལ་ལམ་སང་དེ་འདྲ་གི་ཅིག་ཕ་སྐྱོན་བརྗོད་བྱེད་ཀྱི་འདོད་པ་ཞིག་ཡོང་གི་ཡོད་མ་རེད་བ། ཨ་ནི་ད་དེ་མཉམ་དུ་ཅིག་ཕྱོགས་གཞན་མ་ཅིག་ལྟ་བ་ན་ཨ་ནི་ཧང་ག་རི་ཡའི་འདྲ་བོ་ཆ་བཞག་ན་དེ་འདྲ་གེ་སི་དང་དེ་ཚོ་གང་ནི་ཕ་ར་ཤི་ཡ་ལ་ཤུགས་ཆེ་བོ་ཞེ་པོ་བརྟེན་བསྡད་རེད་བ་ད་རེད་བ། འོ་དེ་འདྲའི་སྐབས་སུ་ཡང་རྦད་དེ་ཡུ་རོབ་དང་དེ་ཚོ་མཉམ་དུ་ཞེ་པོ་འགྲོ་བྱས་ཕ་ཅིག་བྱས་ན་ཡང་ཁོ་དཀའ་ངལ་དེ་མཐའ་མ་སུ་འཕྲད་ཀྱི་རེད་བ། འོ་དེ་འདྲའི་ག་ད་གནད་འགག་ཅིག་ལ་གཞིགས་ཀྱི་ག་ད་ད་ལྟའི་ཆ་ལ་ད་ཧང་ག་རི་གི་ནས་དེ་ལ་མཚན་རྟགས་སོགས་ཅིག་གས་བརྒྱབ་མི་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་ཏུར་ཀི་འདྲ་བོ་ཆ་བཞག་ན་ད་དཔེ་རྒྱལ་ཁབ་རྙོག་དྲ་ཞེ་པོ་རེད་བ། ཨ་ནི་ད་རྒྱལ་ཁབ་ལ་ཡི་སྐབས་སུ་རྡོག་རྡོག་བཤད་ན་ད་ལྟ་གི་ཏུར་ཀི་གི་སྲིད་འཛིན་ད་ལྟ་ཨེར་དོ་གན་འདྲ་བོ་ཆ་བཞག་ན་མི་དཔེ་རྙོག་དྲ་ཚ་བོ་ཆགས་བསྡད་ཡོད་ད། ད་དེ་རྙོག་དྲ་ག་རེ་ཟེར་ན་དང་པོ་དེ་ལ་ཁོ་ནེ་ཊོ་གི་ཚོགས་མི་རེད་ད་རེད་བ། ནེ་ཊོ་གི་ཚོགས་མི་ཡིན་པའི་སྐབས་སུ་ནེ་ཊོ་ནང་ལ་དཔེ་གོ་སྐབས་ག་རེ་ལེན་དགོས་འདུག་ནེ་ཊོ་ནང་ལ་ཆབ་སྲིད་ག་རེ་འཁྲབ་མ་ཁོ་རང་གིས་འཁྲབ་ཀྱི་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལན་ད་ལྟ་ཧྥིན་ལན་དང་སུའི་ཏན་ནེ་ཊོ་ལ་འཛུལ་ཡ་དེ་གང་ལ་ཁོས་ག་ཚོད་ཆབ་སྲིད་འཁྲབ་ཚར་སོང་། ད་དེ་ཁས་ལེན་བྱེད་ཀྱི་མེད་འདྲ་བོ་དང་ཡང་མིན་ན་རྒྱུ་མཚན་དང་རྙོག་དྲ་འདྲ་མང་པོ་བཤད་ཀྱི་གང་ལྟར་ཅིག་ཁས་ལེན་བྱེད་མི་འདུག་བ། ཨ་ནི་ད་དེ་ཁས་ལེན་མ་བྱས་དེ་དང་རྒྱུ་མཚན་དང་རྙོག་དྲ་དེ་ཚོ་རྦད་དེ་ག་ལོ་ད་དངོས་གནས་ཚུལ་ད་ཁ་ཤས་དེ་དངོས་གནས་ཚུལ་རེད། དེ་ཡིན་ན་ཁ་ཤས་ད་ག་རང་ཁོ་རང་གི་ཆབ་སྲིད་འཁྲབ་སྲིད་ག་རེ་ལ་ཟེར་ན་ཨ་ནི་ཁོ་རང་ག་ད་ནེ་ཊོ་གི་ནང་ལ་ད་དཔེ་མི་གལ་ཆེ་བོ་ཞེ་པོ་ཞིག་ཡིན་པ་རེད་བ། ཨ་ནི་ཁོ་གི་ཐག་བཅད་དང་ག་ད་ཁོ་གི་དེ་འདྲ་དཔེ་ད་བསམ་བློ་བཏང་སྟངས་ལ་ག་ད་དེ་ཞེ་པོ་ཞིག་བསྟན་གྱི་རེད། འདི་གི་རྣམ་འགྱུར་བསྟན་བཞིན་དུ་ཨ་ནི་ཁོ་བྱས་པ་དེ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ད་ཁོ་རང་ད་ལྟ་ནེ་ཊོ་ལ་དེ་འདྲ་བྱས་ཡོད་ཙམ་མ་ཟད་ཨ་ནི་ཁོ་ཡི་ད་ལྟ་འདི་ག་རེ་ཟེར་ཡང་ཕྱོགས་གཞན་མ་ཞིག་མཉམ་དུ་ཕྱོགས་གཞན་མ་ཞིག་ཡང་ད་ལྟ་ར་ཤི་ཡ་མཉམ་དུ་ཡང་ཏོག་ཙམ་ཉེ་བོ་ཞེ་པོ་ཡོད་རྒྱུ་རུ་བྱེད་བསྡད་ཀྱི་ཡོད། ད་དཔེར་ན་ད་ལན་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ལྟ་ནེ་ཊོ་གི་ད་དུས་སུ་འགོ་ཁྲིད་གལ་ཆེ་བོ་ཡི་ད་ག་ད་པུ་ཏིན་མཉམ་དུ་ད་ཐུག་བྱས་སྐད་ཆ་བཤད་གྲོས་མོལ་མང་ཤོས་དེ་ཨེར་དོ་གན་གྱིས་བྱས་ཡོད་རེད་བ། ད་དོ་བཤད་ན་པུ་ཏིན་ལ་བརྟེན་གྱི་ཡོད་པའི་བཟོ་འདྲ་འདྲ་བོ་ཡིན་ནའང་རེད། ཡང་མིན་ན་པུ་ཏིན་ལ་ཡང་ཕར་དེས་ག་ལོ་ད་གང་ལྟར་ད་ཅིག་མཉམ་དུ་ཡོད་དོ་དེ་འདྲའི་གང་ལྟར་ད་རྣམ་འགྱུར་ཤུགས་ཆེ་བོ་བསྟན་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་དཔེར་ན་ཆ་ད་ཁ་སང་དུ་ད་ལྟ་ངས་ད་ལྟ་འགྲོ་བཞིན་པའི་ད་ལྟ་ཏུར་ཀི་གི་དེ་འདྲའི་སྲིད་འཛིན་གྱི་འོས་བསྡུ་དེ་གལ་ཆེ་བོ་ཞིག་ག་ལ་ད་ལྟ་དེ་སྲིད་འཛིན་གྱི་འོས་བསྡུ་དེ་གལ་ཆེ་བོ་ཞེ་པོ་ཞིག་ཆགས་ཀྱི་ལབ་ཡིན་པ། འོ་ད་ད་ལྟ་གི་གནས་སྐབས་སུ་བལྟས་ཙང་ཨ་ནི་དེ་འོས་བསྡུ་དེ་གལ་ཆེ་བོ་ཆགས་ཀྱི་རེད་བ། ཨ་ནི་ད་ལྟ་ཨེར་དོ་གན་འདྲ་བོ་ད་ལྟའི་སྲིད་འཛིན་དེ་འོས་བསྡུ་ཅིག་ཤོར་བ་ཡིན་ན་ཨ་ནི་ཡང་དེ་གི་ཤུགས་ལ་ཏིག་ད་ལྟ་ད་ནུབ་ཕྱོགས་རྒྱལ་ཁབ་ལ་རྒྱལ་ཁ་སོགས་ཐོབ་པ་ཡིན་ན་རེད། ཡང་ཏིག་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་རྒྱུ་འགོ་ཁྲིད་དུ་ཏིག་སེམས་པ་དང་མ་སོ་ལྷོད་ལྷོད་འདྲ་བོ་ཆགས་ཀྱི་ཡོད་ལ་ནི་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་ད་ཕའི་བསམ་ཚུལ་དེར་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཏུར་ཀི་དང་ད་ལྟ་ང་ཚོ་ག་རེ་ཟེར་དེ་ཧང་ག་རི་གི་ཡང་དེ་ལ་ཏིག་ག་ད་དད་པ་མེད་བཟོ་འདྲ་རྣམ་འགྱུར་ཅིག་བསྟན་ཅིག་ཆགས་བསྡད་འདུག་བ། དེ་ཆ་ནས་དེ་མཉམ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ཡང་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ལ་ཡང་ང་ཚོ་ཏིག་ད་གནས་ཚུལ་བཟང་ཕྱོགས་འདྲ་བོ་ཅིག་ཡང་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ཏུར་ཀི་དང་ག་ས་དེ་ད་དེ་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་དེ་འདྲའི་ཕར་ཚུར་འབྲུ་རིགས་དབོར་ཡ་གི་དེ་འདྲའི་ག་ད་ཆིངས་ཡིག་བཟོ་འདྲ་ཅིག་བ། འོ་ད་དེའི་ཆིངས་ཡིག་དེ་ད་ལྟ་ཡང་འགོ་ནས་ཁོ་ཚོ་ཟླ་བ་གཉིས་ཀྱི་རིང་ལ་ཡང་ཕར་ཕར་འགྱངས་བྱེད་ཐུབ་ཤག་ད་རྡོག་རྡོག་བཤད་པ་ན་ཨ་ནི་སྤྱི་ཟླ་7པ་གི་བར་དེ་ད་ཆེ་ད་ལྟ་18ཚེ་བར་དུ་ཨ་ནི་ད་དེ་ཕར་ད་ལྟ་ཁོ་ཚོ་ཕར་འགྱངས་བྱས་ཡིན་ལ། ད་རྡོག་རྡོག་བཤད་ན་ཟླ་བ་གཉིས་ཀྱི་རིང་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ད་གང་ལྟར་ཏག་ཏག་ད་ལྟ་རྒྱལ་ཁབ་བཙོང་ས་ཚོ་ལ་གང་ལྟར་འགྲོ་ཐུབ་པའི་དེ་འདྲའི་ག་ད་ལྟ་ཕའི་ཡང་གནས་སྟངས་འདྲ་བྱུང་ཟེར་བ། ཨ་ནི་ད་དེ་ཏིག་ཙམ་ཡང་ག་ཚོད་གནས་ཚུལ་དང་མ་བཟང་ཕྱོགས་འདྲ་དང་ཏིག་ཙམ་ཡག་པོ་འདྲ་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་ད་ལྟ་དེ་ཐག་བཅད་བྱུང་ཚར་རེད་རྗེས་ལ་ཨ་ནི་ད་ལྟ་ང་ཚོ་ད་འཛམ་གླིང་རྒྱ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་རེད་འགོ་ཁྲིད་མཐོ་ཤོས་དེ་འདྲ་ཨོ་ནྡྲ་ནི་གུ་ཏྲ་ལབ་མཁན་དེ་གང་ལ་དེ་གང་ལ་ཞེ་པོ་ཞིག་བལྟས་ར་སོ་ར་བཏང་ཡང་མ་དེ་གང་ལ་ཞེ་པོ་ཞིག་གང་ལྟར་ད་ཁ་ལོ་ང་ཚོ་ཡི་ད་གང་ལྟར་པའི་དེ་ཡག་པོ་ཞེ་པོ་བྱུང་ར་དེ་པ་དེ་གང་ལྟར་དེ་ཁ་ལོ་ད་ད་ལས་དེ་ཕ་མུ་དེ་ཕ་གི་ད་དེ་ཕར་འགྱངས་བྱེད་ཐུབ་པ་དེ་གང་ལྟར་ད་དེ་ཡུཀ་རེན་དང་ར་ཤི་ཡ་ཙམ་མ་ཡིན་པ་ནི་ད་གང་ལྟར་འཛམ་གླིང་ནང་ལ་ཡོད་རྒྱལ་ཁབ་མང་པོ་ཞིག་ལ་གང་ལྟར་དེ་ཕན་ཐོགས་རེད་ཟེར་ཁོ་རང་གི་དེ་འདྲའི་གང་ལྟར་ད་ཕའི་ད་དེ་ལྟས་ར་སོ་བཏང་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་དེ་ལྟས་ར་བཏང་ཡ་ན་ཡང་རྒྱུ་མཚན་མེད་པ་ལྟར་གལ་ཆགས་ཀྱི་ཡོད་མ་རེད་བ། ད་དེ་ཡང་ག་རེ་ཟེར་ན་ད་ལྟ་ང་ཚོ་ ད་ལྟ་ཨ་ཧྥི་རི་ཀ་དང་ད་ལྟ་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་ཞེ་པོ་ཞིག་ད་ལྟ་ང་ཚོ་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ཤུགས་ཆེ་བརྟེན་བསྡད་འདུག་བ། རེད་བ། འོ་དེ་འདྲའི་གནས་སྐབས་སྐབས་སུ་ཨ་ནི་གལ་སྲིད་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་གཅིག་པ་དེ་ཟླ་བ་བཞི་ལྔ་དབོར་མ་ཐུབ་ན་རྒྱལ་སྤྱི་གི་རྒྱལ་ཁབ་ཁ་ཤས་ནང་ལ་མི་མང་པོ་ལྟོགས་ཤི་ཐེབས་ནས་ཤི་ཡ་ཉེན་ཁ་ཡོད་ལ་རེད་བ། འོ་དེ་འདྲ་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཡང་འགོ་ནས་དེ་འདྲ་གི་འབྲུ་རིགས་དེ་ཚོ་ཕར་དབོར་དུས་སྐབས་སུ་ཨ་ནི་ཡང་དེ་དེ་ག་ད་ལྟ་རྒྱལ་ཁ་བཟོ་ཐུབ་པའི་རོགས་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་དེའི་འབྲུ་རིགས་དབོར་ཐུབ་པའི་དེ་ཡང་ག་ད་ཆིངས་ད་ལྟ་དེ་ཕར་འགྱངས་བྱེད་ཐུབ་པའི་ཡང་དེ་དཀྱིལ་མ་ལ་ད་ལྟ་ཏར་ཀི་ཁྱེར་ནས་དེ་ཕར་ག་ལ་ད་བར་འདུམ་ཚོ་བརྒྱབ་བྱས་དེ་ཕར་ཅིག་བྱེད་ཐུབ་ཡོད་ཟེར་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལས་ད་ལྟ་ཁོ་གཉིས་ཀྱི་ཆིངས་དེ་བཞག་ཐུབ་པའི་ད་ག་ན་ད་དེ་བའི་བར་འདུམ་རྒྱག་མཁན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་དང་ཏར་ཀི་གིས་བརྒྱབ་རེད་བ། འོ་དེ་རྒྱབ་པ་ནང་དེར་ག་ཨ་ནི་ད་ལྟའི་ཆ་ལ་ད་ཏར་ཀི་ཁྱེར་ནས་ཡང་དེ་འདྲ་གི་བར་འདུམ་ཚོ་བརྒྱབ་བྱས་ཨ་ནི་ཡང་དེ་སི་དེ་ཕར་འགྱངས་ག་ལ་ད་ང་ཚོ་དེ་ཕར་འགྱངས་རེད་རོགས་ཅིག་བྱུང་བསྡད་འདུག་བ། དེ་བྱས་ད་དེ་ཡིན་དུས་ང་ཚོ་མཐའ་མ་དེ་ལ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དམ་ད་ང་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་སྤྱི་ཟླ་5་པའི་ད་ལྟ་ཚེས་ད་ལྟ་17་16་17་དང་ད་ལྟ་ང་ཚོ་རྒྱ་ནག་གི་དེར་སྐུ་ཚབ་གལ་ཆེ་བ་མང་པོ་ཞེ་པོ་ཅིག་ག་ད་ཕར་ཡུཀ་རེན་དང་ར་ཤི་ཡ་ནང་འགྲོ་ཡ་འདྲ་བོ་ཅིག་འགོ་ཚུགས་སོང་ཨ། འོ་དེ་འགོ་ཚུགས་པ་ནང་ལྟར་གྱི་ད་ལྟ་དེ་རིང་དུ་ད་ལྟ་ང་ཚོ་ད་ཡུཀ་རེན་གྱི་ནང་ལ་ད་ལྟ་ཡུཀ་རེན་གྱི་དེ་རེད། ཕྱི་སྲིད་ལས་ཁུངས་ཀྱི་ད་དེར་ཕྱི་སྲིད་བཀའ་བློན་འདྲ་བོ་དང་ད་ལྟ་རྒྱ་ནག་གི་དེར་གཞུང་ཚབ་ཏུ་ཐུག་བྱས་ག་ད་ད་དེ་གྲོས་མོལ་བྱེད་ཡོད། ད་གྲོས་མོལ་ག་བྱེད་ལབ་ན་ཨ་ནི་ད་ད་ལའི་དཀའ་ངལ་དེ་ག་འདྲ་སེལ་འདུག་ཡང་མིན་ན་དམག་མཚམས་ག་འདྲ་བཞག་དགོས་འདུག་ལབ་ནས་ག་ད་ཁོང་ཚོ་དེ་རེད་ཕའི་གྲོས་མོལ་སོགས་ལ་བྱེད་ཅིག་ཆགས་ཡོད་འདུག་བ། ད་ཡིན་ན་ད་དེ་ཆ་དེ་གྲོས་མོལ་དང་འབྲེལ་བའི་ཐོག་ནས་ཡང་དེ་འདྲ་གི་ཐག་གཅོད་གལ་ཆེ་བོ་འདྲ་བོ་ལབ་དགོས་རེད། ཡང་མིན་ད་ད་རྒྱ་ནག་གི་ངོས་ནས་དེ་ཕའི་དམག་མཚམས་བཞག་ལ་ཆ་རྐྱེན་ག་རེ་ག་རེ་བསྟན་གྱི་མི་འདུག་ད་དེ་ཆ་ལ་དམིགས་བསལ་གསལ་བོ་ཞིག་གལ་མི་འདུག་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་ད་དཔེར་ན་ད་དེ་ཆ་ལ་ད་ལྟ་རྒྱ་ནག་གི་ངོས་ནས་དམག་མཚམས་བཞག་ག་ཡི་ཆ་རྐྱེན་དེ་ཚོ་ཨ་ནི་ཡང་ད་ལྟ་ཁ་སང་ད་ལྟ་རྒྱ་ནག་གི་བསྟན་རྒྱུ་དེ་འདྲ་གི་ད་ང་ཚོ་ཞི་བའི་དོན་ཚན་12་དེ་རེད་མ་རེད། ཡང་དེ་ལས་དང་ཏིག་མ་འདྲ་བ་གཞན་མ་དེར་ག་རེ་ཡོད་དང་མེད་དུ་ད་ང་ཚོ་སང་ཉིན་ནང་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ད་ཡིན་ན་ག་ད་དེ་དང་ད་ལྟ་འདི་གི་ད་ལྟ་རྒྱ་ནག་གི་ངོས་ནས་དེ་འདྲ་གི་ད་ང་ཚོ་བར་འདུམ་རྒྱག་ག་དང་འབྲེལ་བའི་ཐོག་ནས་དེའི་སྒང་ལ་ད་ལྟ་ཡང་ང་ཚོ་ད་ལྟ་དེ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་གྱི་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ག་ད་ད་ལྟའི་ཆ་ལ་ད་ལྟ་ད་ར་ཤི་ཡ་ཡུཀ་རེན་གཉིས་བར་ག་ད་གྲོས་མོལ་བྱས་ཏེ་ད་ག་ད་དཀའ་ངལ་སེལ་ཡ་ཡིན་ན་རེད། ཡང་མ་དེའི་དོན་ལ་གྲོས་མོལ་བྱེད་མཁན་ག་ད་ད་གྲོས་མོལ་དེའི་སྒང་ལ་ག་ད་བར་འདུམ་སུ་ཞིག་རྒྱག་ག་ཡོང་བ་ཡོང་ན་མིན་ན་ཡོང་གི་ཡིན་ན་མིན་ན་གང་ལྟར། དེའི་གི་གྲོས་མོལ་དེ་གི་ནང་ལ་ཨ་ནི་ཡུཀ་རེན་གྱི་ས་ཆ་འདྲ་བོ་ཞིག་ཕར་ར་ཤི་ཡ་ལ་སྤྲད་རྗེས་ཨ་ནི་ད་དམག་མཚམས་བཞག་ནི་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ཁོ་རང་གིས་དེ་རིང་ཐག་གཅོད་བྱས་ཤག་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་གྲོས་མོལ་དང་གང་ལྟར་ད་ཕའི་གང་ལྟར་ཕའི་ཆིངས་སུ་ལ་ག་རེ་བཞག་གི་ཡོད་བ་ན་གང་ལྟར་ད་ཡུཀ་རེན་གྱི་གང་ལྟར་ཕའི་ཆ་རྐྱེན་གལ་ཆེ་ཆེ་དེ་ཨ་ནི་ད་ཡུཀ་རེན་གྱི་ས་ཆ་ཡིན་པ་ཚང་མ་གང་ལྟར་ཡུཀ་རེན་ལ་སྤྲད་དགོས་ཡོད་ལབ་ནས་དེ་འདྲའི་གང་ལྟར་ད་ཕའི་ཆིངས་གང་ལྟར་དེ་འདྲའི་གི་ཆ་རྐྱེན་ཞིག་བཏིང་གི་འདུག་བ། འོ་ད་དེ་གི་ཤུགས་ལ་གང་ལྟར་ཡུཀ་རེན་གྱི་ད་གང་ལྟར། གྲོས་མོལ་བྱེད་ཀྱི་ཆ་རྐྱེན་དེ་ཏག་ཏག་ཁ་སང་དམག་དང་པོ་ཤོར་བའི་སྐབས་སུ་ཆ་རྐྱེན་དེ་ཡིན་ནའང་རེད། ཡང་མ་དེ་གི་རྗེས་ལ་ཡང་ག་ད་ཆ་རྐྱེན་མང་པོ་ཡོད་པ་ནང་ག་ད་ཆ་རྐྱེན་དེ་འགྱུར་བ་རྩ་བ་ནས་འགྲོ་བ་ཡོད་མ་རེད། ད་དེ་ཡང་ཁོ་ཚོ་གི་ཁ་སང་ད་ལྟ་དམག་དང་པོ་ཤོར་ཚེ་སྐབས་སུ་ད་ལྟ་ར་ཤི་ཡའི་སྐུ་ཚབ་དང་ཨ་ནི་ད་ལྟ་ཡུཀ་རེན་སྐུ་ཚབ་དེ་ཐེངས་མ་གཉིས་གསུམ་ཙམ་ཞིག་པ་ད་ལྟ་ཏར་ཀི་ནང་ལ་ཚོགས་འདུ་གྲོས་མོལ་བྱས་ཚོགས་འདུ་ཚོགས་ར་མ་བསམ་ཤེས་རུ་བ། འོ་དེའི་སྐབས་སུ་ད་ལྟ་ཡུཀ་རེན་གྱི་ནས་ད་ཆ་རྐྱེན་གལ་ཆེ་དེ་ག་རེ་བཏིང་ལབ་ན་ཨ་ནི་ད་དེ་དེ་ད། ང་ཚོ་སྔོན་མ་1991་གི་སྐབས་སུ་ཡོད་རྒྱུ་ད་ལྟ་ང་ཚོ་ཡུཀ་རེན་གྱི་ས་མཚམས་ད་ས་ཆ་ཚང་མ་ཚུར་སྤྲད་དགོས་ཡོད་ལབ་བ། འོ་དེ་གི་ཤུགས་ལ་གང་ལྟར་ད་ད་ལན་ད་ལྟ་དམག་གི་ནང་ལ་ཟ་རྒྱུ་གི་ས་ཆ་དེ་གཅིག་རེད། ཨ་ནི་དེ་ཡིན་ད་ལྟ་ཁྲི་མི་ཡ་ད་རྡོག་རྡོག་སྤྲད་དགོས་ཡོད་ན་དེ་འདྲའི་གང་ལྟར་ཆ་རྐྱེན་ཞིག་བཏིང་བསྡད་ཡོད་རེད་བ། འོ་དེའི་ཆ་རྐྱེན་དེ་ལ་ད་ལྟ་ཡིན་ན་གང་ལྟར་འགྱུར་བ་ཞིག་གང་ཡང་ཡོད་མ་རེད། ད་གང་ལྟར་ད་རུང་ད་ག་ཡིན་ཟེར་ལབ་བསྡད་ཡོད་རེད་བ། འོ་དེ་ལབ་དགོས་ས་ཨ་ནི་ར་ཤི་ཡ་ནི་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་དེ་ཁས་ལེན་པ་དེ་མ་བྱས་གནད་འགག་ག་ཐུག་ལབ་ན་ཨ་ནི་ད་ལྟ་ཁ་སང་དུ་ད་ལྟ་ར་ཤི་ཡའི་ངོས་ནས་དེར་ཡུཀ་རེན་གྱི་ས་ཁུལ་བཞི་པའི་དེ་ད། ཟ་ཚ་འདི་ཚོ་རྦད་དེ་ར་ཤི་ཡ་རྦད་དེ་རྩ་ཁྲིམས་ནང་ལ་གང་ལྟར་རྦད་དེ་བཅུག་རྒྱུ་ར་བཞག་རོགས། ད་ལྟ་ང་ཚོ་དེ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་དང་ད་ལུ་ཧན་སི་དང་ཌོ་ནེ་སི་གཅིག་རེད། ད་ལྟ་ཡུཀ་རེན་ལྷོ་གི་ད་ལྟ་ས་ཁུལ་དང་ད་ཁེར་སོན་དང་ཛ་ཕོ་རི་ཤི་ཚང་མ་རྦད་དེ་ད་དེའི་ནང་ནས་ང་ཚོ་ར་ཤི་ཡ་རྦད་དེ་དེ་མངའ་ཁོངས་ཡིན་ཟེར་བ། ཨ་ནི་འདིའི་ས་ཆ་ཚོ་ག་དུས་ཡིན་ན་ཕར་ཡུཀ་རེན་སྤྲད་ཀྱི་མིན་ལབ་ནས་དེ་འདྲ་གི་ཁོ་ཚོ་ཐག་གཅོད་ཚང་མ་བྱས་ཨ་ནི་རྦད་རྩ་ཁྲིམས་ནང་ལ་དེ་སྐད་ཆ་རུ་ཆགས་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ར་ཤི་ཡ་སྤྲད་ཀྱི་མིན་ལབ་བ། ཨ་ནི་ད་ད་ལྟའི་ཆ་ལ་གྲོས་མོལ་ཡོང་བའི་དེ་འདྲ་གི་རྦད་ད་ཅིག་འདུག་བས་ང་ཚོ་ཁ་ལོ་ད། གོ་སྐབས་འདྲ་ཞིག་འདུག་ཡ་ད་དཔེ་ཁག་པོ་ཆགས་འདུག་ཨ། ཨ་ནི་ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་མ་མཐའ་མ་དེ་ལ། ད་དམག་ས་རང་ནས་གང་ལྟར་ཐག་བཅད་ཅིག་མེད་འདུག་ཨ་ནི་ད་ལྟའི་ཆར་ཕྱོགས་གཉིས་ཆར་གྱི་ཆ་རྐྱེན་ལ་བལྟས་པ་ན་ཨ་ནི་གྲོས་མོལ་བྱེད་དཀའ་ངལ་སེལ་ལ་ནི་དེ་ད་ཏིག་ཉི་མའི་སྐར་མ་འདྲ་བོ་ཞིག་ཆགས་བསྡད་འདུག་ཨ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ཕེབས་ད་ལྟ་དེ་དཀའ་ངལ་དེ་སེལ་གྱི་ཆེད་དུ་ད་ལྟ་བར་འདུམ་རྒྱག་མཁན་གྱི་རྒྱལ་ཁབ་ད་ལྟ་རྒྱ་ནག་ཡང་གཅིག་ཡར་ཨ་ནི་ད་ལྟ་ཨ་ཧྥི་རི་ཀ་གི་རྒྱལ་ཁབ་དྲུག་ཡང་ད་ད་ལྟའི་ཆར་ད་ལྟ་ཡུཀ་རེན་དང་ར་ཤི་ཡ་དེ་ནང་འགྲོ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། ཨ་ནི་ད་གང་ལྟར་ཁོང་ཚོ་གིས་ནས་ཕེ་དཀའ་ལས་སུ་ར་རྒྱབ་ཡང་མིན་ཁོང་ཚོ་གིས་ནས་ད་ཐབས་ཤེས་བྱས་རྗེས་ཨ་ནི་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་དམ་ད་ང་ཚོ་སང་ཉིན་གནངས་ཉིན་གྱི་ད་བརྙན་ཐུང་འདི་ཚོ་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཚོ་ཡང་དེ་རིང་གནས་ཚུལ་གལ་ཆེ་བ་འདྲ་བོ་དང་ཡང་མིན་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་བྱས་ཨ་ནི་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ཡག་པོ་བྱེད།